འོ་ན་དེ་ནི་ནང་ཅི་ཨ། ཡི་པོ། ཡི་པོ། ཆིད། ད་ལ། བལྟས་ཀྱི་དོ་དགའ་བསུ་བལྟས་ཀྱི་དོ་དགའ་བསུ་བལྟས་ཀྱི་དོ་དགའ་བསུ་ལ། གཙོ་བོ་དགའ་བསུ་བལྟས་ཀྱི་དོ་དགའ་བསུ་ལ། ཨ་ལས་དྲི་བ་མོ་ད་གཙོ་བོ་དགའ་བསུ་དོ་དགའ་བསུ་དགའ་མང་ན་ཡང་བལྟས་ཀྱི་མི་འདུག་ཨོ་དེ་ནི་ཉན་ནས་གསོ་བ་ནུས་ནས་དེ་ནི་མཉེས་པོ་བྱས་ནང་གི་དེ་ནི་ཡང་ན་གད་མོ་ཁོང་ཚོ། ལ་འོ་དེ་ཐུག་ཐུག་ཐུག་ཕེབས་ཀྱི་ཡོད་ཐུག་ཐུག་ཐུག་ཕེབས་ཀྱི། ད་ད་འདོད་ཡིན་ནོ་ད་འདོད་ཡིན་ནོ་ཡང་དགའ་བསུ་བལྟས་ཀྱི་འདུག་ཨ། ར་བ་རུ་བའི་ཁུ་ན་ཡང་བརྩི་གི་མི་འདུག་ར་བ་རུ་བའི་ཁུ་ན་ཡང་བརྩི་གི་མི་འདུག་ཨོ། ད་ནུག་དེ་མ་གི་ཞག་ཚི་ལི་གི། ད་པ་ཝེ་པུ་པུ་ཡ་མོ་དུ་ཡང་ཝེ། ཡ། པོར་ཡ་མོ་དུ་པོར་ཡ་མོ་དུ། པོར་ཡ་མོ་དུ་པོར་ཡ་མོ་དུ་ཡང་བལྟས་ཀྱི་དུ་པོར་ཡ་ཡང་པོར་ན་གཙང་ལོས་བལྟས་ཀྱི་དུ་གཙང་ལོས། ཡ་ཅི་ཉི་མ་ཚུར་བྱེད་དེ་ཚུར་བྱེད་དེ། ཚུར་བྱེད་དེ། ཨོ་ད་པོར་ལ་ཡང་། ཉེ་ཆེ་ལུགས་ཀྱི་དོ་ཡང་། ཨ་ལ་ཡང་མ་འོ་ན་གཙང་སྦྲ་དེ་ཀྱི་གཙང་སྦྲ་ལ་གཙོ་བོ་གཙང་སྦྲ་དོ། ད་པ་མ་ནོ་ལ་ཟེར་ན་ནི་ག་ཚོད་གས་ཀྱི་ཀྱ་ཡང་། གདོང་ཡ་གདོང་ཡ་གདོང་ཡ་གོས་མ་གདོང་ཡ་གོས་ཡ་མ། གདོང་ཡ་གོས་ཡ་མ་ད་ཐུག་ནས་ཤོག་ཅིག་གྲོགས་དེ་ཚོ་གཏོང་འདུག་གྲོགས་པོ་སུ་གྲོགས་པོ། པ་ཡོད་ལ་ཆེ་ཆུང་གྲོགས་པོ་ཤོར་ཡིན། ཆེ་ཆུང་གྲོགས་པོ་ཤོར་ཡིན། ཤོར་ཡིན། ཆེ་ཆུང་ཆགས་སོང་། ཀ་ཉེ་ཆུང་དེ། མོ་བེ་བེ་ལ་པ་ཟེར་ནི་ཡ། ད་ཡོད། དེ་འདི་བེ་པ་ཆུང་དང་། ཁྱི་སྐམ་ག་གྲྭ་བ་མི་འདུག་སྐམ་པ་དེ་དེ་འདི། ད་བཟོ་ཡི་རང་རང་སུ་པོ་དེ་ཟ་ཡི་རང་རང་སུ་པོ་དེ་ཟ་འདྲ་མོ་ད། འོ་དེ་སུ་ག་འཁོར་སོང་ནས་དེ་ག་མོ་ད། ད་ཞི་རུང་དགོས་མོ་ད་ཞི་རུང་དགོས་མོ་ད། ད་ཞི་རུང་དགོས་ཤེས་མི་དེ་དོ་ད། ཏོ་དེ་ཡ་ཉེ་མེ་མི་ལས་ཁུར་ཐུབ།